ཨོ་ད་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡུན་རིང་པོ་ཅིག་བྱས་ད་ཡང་། ད་ངས་ཞལ་རས་དེ་ཅིག་ལྷན་རྒྱས་རྣམ་པ་ཚོ་ཅིག་སྟོན་ཡོང་མ་རེད། ད་ངའི་གྲོགས་པོ་གྲོགས་མོ་ཚོ་ད་དེ་ཚོ་ཡང་ཀློག་ད་ཁར་ཚང་ད། ད་བརྙན་ཐུང་རྒྱུན་མ་ཞིག་ང་ཚོ་ཐུག་མ་རོགས། གྲོགས་པོ་གྲོགས་མོ་ཚོ་ཡང་ངས་དེ་གདོང་ཁ་དེ་སྟོན་པ་བྱས་ནས་ཁྱོད་ཚོ་དེ་ང་དྲན་གྱི་ཡོད་ཀྱི་རེད། ད་དྲན་ཡོང་མ་རེད། ང་དེའུ་དེ་རྒྱན་ཡིན་ཚང་མ་ད། ད་ཁ་ཚིག་འདུག་བ་ལ་ད་ངེད་ཀྱི་ཁ་ལག་པར་ད། སེ་གལ་བཏང་ནས་ཡར་མར་འགྲོ་རྒྱུ་བི་ཌིའོ་ཁ་ཤས་བླུགས་ཡིན། ཁྱེད་ཚོ་དཔེ་ཡག་པོ་ལྟ་ཤག་ཐུགས་རྗེ་གནང་ལ་ཡིན། ད་དུང་ད་མུ་མཐུད་ནས་ད། ཡར་མར་ས་ཆ་ཡང་རི་དང་དེ་ཚོ་རྗེས་ལ་ས་ཡིན་ནས་ག་རེ་འགྲོ་གི་རེད། འདི་གི་བི་ཌིའོ་མང་པོ་སླེབས་རེད། ལྷན་རྒྱས་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལོས། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན་རོ། ད་སུད་སི་ལ་གནམ་གཤིས་དེ་ཡག་རུ་ཡག་རུ་ཡག་འགྲོ་གི་འདུག་ཨ་ནི་ཀོ་རོ་ན་ན་ཚ་ད་དཔེ་ཉུང་འགྲོ་ཚར་ཤག་ད་ཡར་མར་འགྲོ་དུས་ཙང་ཁ་རས་དང་དེ་ཚོ་གྱོན་མི་འདུག་ཡ་སུད་སི་གི་ད། འོ་འདི་འདྲ་རེད། ད་ལྷན་རྒྱས་རྣམ་པ་ཚང་མ། ཚང་མ་བདེ་པོ་ཡོད་ཤག་རེད། ད་ངེད་ཀྱི་འདི་ན་ཚོགས་མི། ཚོགས་མི་ད་500་ཞིག་ལྟ་ཡི་འདུག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བར་དུ་ཚང་མ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་གི་འདུག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། མ་འོངས་པར་ད་བརྙན་ཐུང་གང་ཡག་ཡག་ནི་བི་ཌིའོ་དེ་ཚོ་དཔེ་གཙང་མ་དེ་ནས་བཟོ་ཡ་གི་ཐབས་ཤེས་གཏང་གི་ཡོད། ད་ང་རང་གིས་གང་ཐུབ་ཐུབ་དེ་ངེད་ཀྱི་ད་ཀེམ་ར་ཡིན་ན་ད་ཡག་གོ་པོ་རོ་ནས་ཞུ་གི་ཡོད་རོ། ནི་གོ་པོ་རོ་གི་ད་འདྲའི་སེ་ཊིང་དེ་ཚོ་དེ་འགོ་ཚུགས་མི་འདུག་འདི་ཤུགས་ཆེ་ཡ་ཡིན། ད་ཡུ་ཊུབ་ནས་ལྟ་ཡི་རོ། དེ་རིང་ཡུ་ཊུབ་ནས་ཅིག་ལྟ་ཡིན། རྒྱ་གར་ཞིག་འདུག་འདི་ཁོ་གི་ཡག་པོ་འགྲོ་ལབ་གི་འདུག་ཡ། སེ་ཊིང་ནང་འགྲིག་ན་ག་འདྲ་ག་འདྲ་སླེབས་ཀྱི་ཡོད་མེད། ཀེམ་ར་འདི་ག་ལ་ག་འདྲ་ཡོད་མེད་ཁྱེད་རང་ཚང་མ་ཧ་གོ་ར། ཡུ་ཊུབ་ནང་ལྟ་ཡ་འདུག་ཚང་མ། ཁ་སང་ངེད་ལ་ངས་རྒྱལ་པོ་ལ་སྐད་ཆ་དྲིས། རྒྱལ་པོ་གིས་ཁ་ཤས་ཁ་ཤས་ལབ་སོང་། ད་ང་ཚོ་ག་ལ་བ་ད་ཨི་ལེག་ཊོ་ནིག་འཕྲུལ་ཆས་རིགས་དགའ་བོ་རོ། ང་འཕྲུལ་ཆས་དཔེ་དགའ་བོ་ཡིན་མ་གཞི་འཕྲུལ་ཆས་ག་ཡིན་ད་ཅ་ལག་འདྲ་མི་འདྲ་ཚང་མ་ཉོས་ཚར་ཡིན་རོ། ད་འཕྲུལ་ཆས་ཀྱི་ད་མོ་ཊ་ནི་སའི་ཀལ་རེད་ནི་གང་ཅི་ཐོག་ད་དེ་ངས་ཌྲོན་ཉོས་སོང་། ད་གོ་པོ་རོ་ད་གོ་པོ་རོ་ད་བེད་སྤྱོད་ཡག་ཤོས་རུ་བཏང་དེ་ཡོད་རོ། ད་ཌྲོན་ད་ཞེ་དྲག་བེད་སྤྱོད་མི་འདུག་ལུང་པ་འདི་ལ། སིན་ད་ས་ཆ་ད་འདི་ཚོ་ད་ཡག་པོ་རེད་སུད་སི་ལ་ཡོད། ནས་ཤུགས་ཆེ་བཏང་མི་ཆོག་པའི་ས་ཆ་དཔེ་མང་པོ་འདུག་ཤུགས་ཆེ་བཏང་ཆོག་མི་འདུག་སྐད་ཆ་མང་པོ་བཏང་ཅིག་ཉོ་རེ་རོགས་ལས་ན་ཆད་པ་ཆེན་པོ་སྤྲད་འོ་འདུག་འདི་ཡིན་ཙང་ནི་ང་ཌྲོན་འདི་མེད་རོགས། ཌྲོན་འདི་ག་ཚོད་བཙོང་ཚར་ཡིན་ཞུ་ཡ་ཡིན། ད་གྲོགས་པོ་འདི་ཚང་མ་ལབ་ཀྱི་འདུག་ཌྲོན་ག་པར་ཡོད། ཌྲོན་ག་པར་ལ། ཌྲོན་ད་ཚང་མ་བཱའི་བཱའི་ཞུས་ཚར་ལོ། ནི་ཁྱེད་རང་ཚོ་གནམ་གྱི་གནམ་གྲུ་ནི་ད་ལྟད་མོ་བལྟ་ཡ་འདི་ང་ཚོ་རག་གི་མ་རེད། ནི་རྗེས་མ་ཡ་གཞན་པ་ཡ་བསམ་བློ་བཏང་ཆོག་རོགས། འོ་འདི་ཞུ་ཡ་ཡིན། ནི་རྗེས་དམིགས་བསལ་ཅིག་ཞུ་ཡ་མི་འདུག་ནི་ཉིན་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་ལ་འགྲོ་སོང་བཏང་མི་འདུག་འོ་འདི་ལག་པ་འདི་ཏག་ནེམ་བྱ་རོགས་བྱེད། ལའིཀ་སྤྲད་རོགས་བྱེད། ཨ་ནི་ཤེར་ཀོ་མེན་ཤེར་མང་བྱེད་རོགས་བྱེད་རོགས། ཨ་ནི་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གནང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་ཨ་ནི་སེམས་པ་ལྷོད་ལྷོད་ནས་བཞུགས་རོགས་གནང་། ཚང་མ་ཨ་ནི་འཕྲོད་བསྟེན་གང་ཟག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ། ཨ་ནི་གྲོགས་པོ་གྲོགས་མོ་ཡིན་ཚང་མ་ཆང་རག་ཏོག་ཙམ་ཉུང་ཉུང་གཏོང་རོགས་གནང་། ཆུ་དེ་ཚོ་མང་མཆོད་རོགས་གནང་ཞུ་ཡ་ཡིན། ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ད་འོ་ག་ནི་འདི་ལ་ཆང་རག་ཤོག་གཏོང་རག་སྲིད་བྱས་ན་སོ་སོ་དཀའ་ལས་རོགས་གློ་བ་མཆིན་པ་དེ་འཕྲོ་བརླག་འགྲོ། ཆུ་དེ་མང་སུ་འཕྲོད་བསྟེན་བྱེད་རོགས་ཅེས་ཞུ་ཡ་ཡིན། ཚང་མ་ལ་ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་འོང་། ངས་བདུན་ཕྲག་རེ་ཚར་རེ་རེ་ཟེར་ངེད་ཀྱི་ཞལ་རས་དེ་ལྷན་རྒྱས་རྣམ་པ་གཅིག་བཅར་ཆོག་པ་ཞུ་ཡ་ཡིན། འོ་འདི་ཞུ་ཡ་ཡིན། ཚང་མ་ལ་བཱའི་བཱའི། ཚེ་རིང་བཀྲ་ཤིས་བདེ་ལེགས།